ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2151་བོད་ཟླ་12པའི་ཚེས་25དང་སྤྱི་ལོ་2025ལོའི་སྤྱི་ཟླ་2པའི་ཚེས་22རེད། བོད་ནང་གི་རེས་གཟའ་སྤེན་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་གུས་མོ་ཚེ་རིང་དབང་མོ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པའི་སྐོར་དང་། བཙན་བྱོལ་བོད་མིའི་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་ཀྱི་ཚོགས་ཆེན་སྐོང་ཚོགས་གནང་བཞིན་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཕྱོགས་ཁག་གི་ཆབ་སྲིད་ལྷན་ཚོགས་སི་པེག་གི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་གིས་གཏམ་བཤད་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་དངོས་སུ་འགོ་འཛུགས་མ་ཞུས་གོང་ལ་འཛམ་གླིང་གི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཧ་མ་སི་ཡིས་རེས་གཟའ་པ་སངས་ཉིན་ལ་ཁོ་ཚོ་ཡིས་ཨི་ཟི་རེལ་ལ་རྩིས་སྤྲོད་བྱས་པའི་མི་གཏའ་ཤི་རི་བྷ་བྷ་སི་གི་ཕུང་པོ་དེ་གྱང་རོ་དང་ཐལ་རྡུལ་འོག་ལ་ཕུང་པོ་གཞན་དང་འདྲེས་ནས་ངོས་འཛིན་ནོར་འཁྲུལ་ཐེབས་ཡོད་སྲིད་པའི་སྐོར་ལ་བརྟག་དཔྱད་བྱེད་བཞིན་ཡོད་པ་བརྗོད་འདུག་དོན་རྐྱེན་དེས་ཨི་ཟི་རེལ་གྱི་གཞུང་མང་གཉིས་ཆ་ལ་ཁོང་ཁྲོ་ཆེན་པོ་ལངས་ཡོད་པ་དང་། ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་ཧ་མ་སི་ཡི་བྱེད་སྟངས་དེ་ནི་ཤེས་བཞིན་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་དང་རྒྱབ་འགལ་བྱས་པ་ཞིག་ལ་ངོས་འཛིན་བྱས་ཏེ། ཧ་མ་སི་ལ་དེ་དོན་འགན་འཁུར་བཅུག་རྒྱུ་ཡིན་ཞེས་ཐ་ཚིག་བསྒྲགས་འདུག་ཧ་མ་སི་ཡིས་དཔང་རྟགས་གང་ཡང་མེད་པར་ཨི་ཟི་རེལ་གྱི་མི་གཏའ་བཞི་པོ་དེ་དག་ནི་ཨི་ཟི་རེལ་གྱི་གཏོར་རྒོལ་ཁྲོད་དུ་སྲོག་སྐྱོན་བྱུང་ཡོད་པ་ཞིག་བརྗོད་ཡོད་ཀྱང་། ཨི་ཟི་རེལ་གྱིས་འགྲེལ་བརྗོད་དེ་ལ་ངོས་ལེན་བྱས་མེད་པ་རེད། མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར། དེ་རིང་རེས་གཟའ་སྤེན་པའི་ཉིན་ལ་ཧ་མ་སི་ཡིས་སླར་ཡང་མི་གཏའ་དྲུག་དང་། བདུན་ཕྲག་རྗེས་མར་མི་གཏའ་ཕུང་པོ་བཞི་རྩིས་སྤྲོད་བྱེད་འཆར་ཡོད་པ་མ་ཟད། ཕྱོགས་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་རིམ་པ་གཉིས་པའི་ཐོག་ལ་གྲོས་བསྡུར་བྱས་ཏེ། དམག་འཁྲུག་དེ་བཞིན་གཏན་འཇགས་མཚམས་འཇོག་ཡོང་ཐབས་བྱེད་རྒྱུའི་ཆེད་དུ་འབད་བརྩོན་བྱེད་རྒྱུ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གསར་པ་ལ་མིང་འདོན་གནང་བའི་ལྕམ་ཁེ་རི་ལེག་ལགས་ཀྱིས། ཁ་སང་རེས་གཟའ་པ་སངས་ཉིན་ལ་སི་པེག་གི་ལྷན་ཚོགས་ཐོག་ལ་གཏམ་བཤད་གནང་སྐབས། ཁོང་མོ་ཡིས་ད་ལྟ་ཨ་མི་རི་ཁ་ནི་རྫོགས་ལྡན་གསེར་གྱི་དུས་རབས་ལ་སླེབས་ཡོད་པ་ལྟར། ང་ཚོའི་གསར་འགྱུར་ལས་རིམ་དེ་ཡང་རྫོགས་ལྡན་དུས་ལ་སླེབས་བཞིན་པ་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་གིས་འཛམ་བུ་གླིང་ཡོངས་ལ་ཨ་རི་ཡི་གཏམ་རྒྱུད་སྒྲོག་སྤེལ་བྱས་ནས་མི་ལོ་83ཕྱིན་ཡོད་པ་དང་། དེང་སང་ཆ་འཕྲིན་གྱི་དམག་འཁྲུག་ཞིག་རྒྱག་བཞིན་པའི་སྐབས་འདིར། བདེན་པ་ལས་ལྷག་པའི་གོ་མཚོན་ཞིག་ཡོད་མ་རེད། ངས་ཨ་རིའི་རླུང་འཕྲིན་ཁང་དེ་བདེན་པའི་གོ་མཚོན་དེ་འདྲ་ཞིག་ཏུ་ཆགས་ཐུབ་རྒྱུ་ལ་ཡིད་ཆེས་བརྟན་པོ་ཡོད། ཨ་རིའི་རླུང་འཕྲིན་ཁང་ནི་ཨ་རི་ཡི་ཞི་བའི་ནུས་སྟོབས་ཤིག་ཡིན་སྟབས། ང་ཚོས་རུལ་སུངས་ཀྱི་གནས་སྟངས་ལེགས་བཅོས་བཏང་ནས། འགྲོ་གྲོན་ཉུང་ཉུང་ཞིག་གིས་འཛམ་བུ་གླིང་ཡོངས་ལ་བདེན་པ་དང་རང་དབང་སྒྲོག་སྤེལ་བྱས་པ་བརྒྱུད། ཨ་སྒོར་དུང་ཕྱུར་མང་པོ་ཡི་དམག་འཁྲུག་གི་གོད་ཆག་སྔོན་འགོག་བྱ་རྒྱུ་ལ་འབད་བརྩོན་བྱ་དགོས་ཞེས་གསུངས་འདུག་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ར་ལི་མོ་རི་ལགས་ཀྱིས་ཉེ་ལམ་ནིའུ་སི་ཝིག་གི་བདུན་རེའི་ཚགས་ཤོག་ཐོག་ལ་སྤེལ་བའི་དཔྱད་རྩོམ་ཞིག་གི་ནང་དུ། ཨ་མི་རི་ཀའི་ནང་དུ་སློབ་གཉེར་བྱེད་དུ་ཡོང་བའི་རྒྱ་ནག་གི་སློབ་ཕྲུག་གྲངས་འབོར་མི་ཉུང་བ་ཞིག་ནི། རྒྱ་ནག་གཞུང་གི་གསང་ཉུལ་ཡིན་སྲིད་པའི་དོགས་པ་ཆེན་པོ་ཡོད་པ་དང་། ཁོང་གིས་ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་མི་སེར་ཚོ་ལ་ཨ་རིའི་ནང་དུ་སློབ་ཕྲུག་གི་ཐོངས་མཆན་སྤྲོད་རྒྱུ་ཡོངས་སུ་བཀག་སྡོམ་བྱས་ཏེ། རྒྱ་ནག་གི་སོ་ཉུལ་ལས་དོན་ལ་སྔོན་འགོག་བྱ་དགོས་པའི་རེ་སྐུལ་ཞུས་འདུག་ར་ལི་མོ་རི་ལགས་ཀྱིས་རྒྱ་ནག་ནས་ཡོང་པའི་གསང་ཉུལ་གྱི་ལས་ཀ་དེ་ནི་ཧ་ཅང་གཞི་རྒྱ་ཆེན་པོ་ཞིག་ཡིན་སྟབས། རྒྱ་ནག་མི་སེར་ཚང་མ་ལ་སློབ་གཉེར་ཐོངས་མཆན་བཀག་སྡོམ་བྱ་རྒྱུ་དེ་ནི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་དང་འཕྲུལ་རིག་གསར་གཏོད། གཞི་རྩའི་རྨང་གཞི་སྒྲིག་ཆས་དང་སྒེར་གྱི་ཆ་འཕྲིན་སོགས་སྲུང་སྐྱོབ་བྱ་རྒྱུ་ཐད་ནས་གནད་འགག་ཆེན་པོ་ཞིག་ཆགས་ཡོད་པ་རེད་ཅེས་ནན་བརྗོད་གནང་འདུག་དེ་རིང་གི་གསར་འགྱུར་རྒྱས་པ་ཁག་གི་ལས་རིམ་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཉིན་གྲངས་50ལྷག་རིང་གི་མཛད་འཆར་ཁག་ལེགས་པར་གྲུབ་སྟེ། ཁ་སང་ཚེས་21ཉིན་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་ཡོད་པའི་སྐོར། བཞུགས་སྒར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ནས་ངོ་སྤྲོད་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཉིན་གྲངས་50ཙམ་རིང་གི་མཛད་འཆར་ཁག་ལེགས་གྲུབ་ཀྱིས་དེ་རིང་ཕྱི་ཟླ་2པའི་ཚེས་21ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་དུ་ཞབས་སོར་འཁོད་ལམ། བོད་ཀྱི་ཟློས་གར་ཚོགས་པའི་སྲོལ་རྒྱུན་རྔ་རོལ་གླུ་དབྱངས་དང་། དེ་བཞིན་དེ་ཁུལ་གྱི་དད་ལྡན་སེར་སྐྱ་མི་མང་རྣམ་པས་ལག་ཏུ་མཇལ་དར་དང་མེ་ཏོག་བདུག་སྤོས་སོགས་བསྣམས་ཏེ་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཕེབས་བསུ་གཟབ་རྒྱས་ཞུས་གནང་སོང་། ཕེབས་བསུའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་ཡུན་རིང་པོའི་རྗེས་ཕྱིར་བཞུགས་སྒར་དུ་ཞབས་སོར་འཁོད་གནང་མཛད་པ་དང་འབྲེལ་ནས། དེ་ཁུལ་གྱི་མི་མང་ཁག་ཅིག་ལ་སེམས་ཚོར་ཆེ་ཆུང་བཅར་འདྲི་ཞུས་པར། དེ་སོང་བ་ལ་ཨ་ནི་ཁོང་དེ་མེད་པའི་སྐབས་ལ་སྟོང་པ་སྟོང་རྐྱང་འདྲ་པོ་ཆགས་ཡིན། ཡང་དེ་རིང་སེམས་ལ་དགའ་ཚོར་དང་ཚང་མ་དཔེ་ང་ཚོའི་གདོང་ལ་ཡ་ཞག་རྩི་ཞུ་བ་ནང་བཞིན་གྱི་དཔེ་དགའ་ཚོར་ཆེན་པོ་ཞིག་འདུག་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་ལས་དེ་ཉན། ཉན་ལ་ཉན་དེའུ་ལས་ཐལ་མོ་སྦྱར་རིབ་སྒྲིག་ཆས་མེ་ཏོག་ལས་དེང་དམ་པ་ནི་སྤང་ཚོ་སྤང་བླང་ཚ་ལེན་དགོས། དེ་འདྲ་ཡིན་བཀྲ་ཤིས་བདེ་ལེགས། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདས་པའི་ཉིན་གྲངས་50ཙམ་རིང་རྒྱ་གར་ལྷོ་ཕྱོགས་སུ་བཞུགས་གདན་འཇགས་རིང་ཐུགས་སྤྲོ་ཞིང་སྐུ་ཁམས་བདེ་བ་དང་། མཛད་འཕྲིན་ཡང་དུ་མ་ཞིག་བསྐྱངས་ཡོད་པའི་ཁོངས་ནས་གཙོ་བོ་སྐུའི་འཕྲོད་བཞེས་དང་འབྲེལ་སྐུ་ལྷོད་བཞུགས་མཛད་པ་དང་ལྷན་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་ནང་། ཕྱི་ཟླ་དང་པོའི་ཚེས་7ཉིན་ནས་ཐོག་མར་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། མཚུངས་མེད་ཤར་རྩེ་ཆོས་རྗེ་རྣམ་གཉིས་ལ་གསལ་མཇལ་དང་། བོད་དིང་རི་སོགས་སུ་ས་ཡོམ་གྱིས་རྐྱེན་འདས་སུ་སོང་བ་དང་དཀའ་སྡུག་འོག་གནས་པ་རྣམས་ལ་གདན་ས་བཀྲ་ཤིས་ལྷུན་པོར་མཆོད་འབུལ་སྨོན་ལམ་དུ་དབུ་བཞུགས་ཀྱིས་ཐུགས་སྨོན། བྱམས་ཆོས་དང་རིགས་ཚོགས་དགུན་ཆོས་ཐེངས་དགུ་པའི་དམ་བཅའི་ཚོགས་མགོན་དུ་ཆིབས་བསྒྱུར་དང་བཀའ་སློབ་སྩལ། དེ་བཞིན་རྣམ་གྲོལ་གླིང་བཙུན་དགོན་གྱི་མཁན་མོ་ཐོན་རིམ་དང་པོའི་བཙུན་མ་རྣམས་ལ་བཀའ་སློབ་དང་མཇལ་ཁ། གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད། རྫོང་ཆོས་གྲྭ་ཚང་སོགས་ཀྱི་སློབ་གཉེར་བ་བརྒྱ་ཕྲག་མང་པོར་དགེ་སློང་གི་བསླབ་སྡོམ་འབོགས་ཆོག་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ཀྱི་དགོངས་རྫོགས་མཆོད་འབུལ་གྱི་ཚོགས་མགོན་དུ་ཆིབས་བསྒྱུར། སེ་ར་ཚོགས་ཆེན་དང་སེར་སྨད་གྲྭ་ཚང་། སེར་བྱེས་གྲྭ་ཚང་ཐུན་མོང་གི་བརྟན་བཞུགས་བསྟར་འབུལ། གདན་ས་བཀྲ་ཤིས་ལྷུན་པོར་དགའ་ལྡན་ཕོ་བྲང་གིས་གོ་སྒྲིག་ཞུས་པའི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འདས་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་དབུ་བཞུགས། གདན་ས་བཀྲ་ཤིས་ལྷུན་པོ་ནས་བརྟན་བཞུགས་བསྟར་འབུལ། སྒྲོལ་དཀར་གྱི་ཚེ་དབང་སོགས་སྦེལ་ཀོབ་ཁུལ་གྱི་མཛད་འཆར་ཁག་གྲུབ་མཚམས། ཕྱི་ཟླ་2་པའི་ཚེས་16་ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་དང་ཕྱི་ཚེས་17་ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་གསང་འདུས་རིམ་ལྔ་དམར་ཁྲིད་ཀྱི་དབུ་ནས་བཤད་ལུང་མདོར་བསྡུས་དང་། བརྒྱུད་འདེབས་ལྗགས་ལུང་། དཔལ་ལྡན་རྒྱུད་སྨད་གྲྭ་ཚང་ནས་བརྟན་བཞུགས་བསྟར་འབུལ། དེ་བཞིན་ཕྱི་ཟླ་དང་པོའི་ཚེས་10་ནས་ཕྱི་ཟླ་2་པའི་ཚེས་14་བར་རྒྱལ་ཁབ་འདྲ་མིན་གྱི་གནད་ཡོད་མི་སྣ་དང་ཚོགས་སྡེ་ཁག་གི་མི་སྣ། གདན་ས་གསུམ་གྱི་གནས་བརྟན་བགྲེས་སོང་། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ལོ་ན་60་ཡན་གྱི་བགྲེས་སོང་རྣམ་པ། ཕྱི་རྒྱལ་ཡུལ་གྲུ་ཁག་ནས་དད་ལྡན་པ་8000་བརྒལ་བར་མཇལ་ཁ་བསྩལ་བ་སོགས་མཛད་པ་རྒྱ་ཆེར་བསྐྱངས་ཏེ་ཕྱི་ཚེས་18་ཉིན་རྒྱ་གར་གྱི་གྲོང་ཁྱེར་མེ་སོར་བརྒྱུད་ལྡི་ལི་དང་། དེ་རིང་ཕྱི་ཚེས་21་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་ཀྱི་ཚོགས་ཆེན་ཞིག་སྦེ་ལ་ཀུ་པེ་གཞིས་ཆགས་ཁུལ་དུ་ཉིན་གྲངས་གསུམ་རིང་ལ་སྐོང་ཚོགས་གནང་བཞིན་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་ག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། གཞིས་ཆགས་སོ་སོ་སོ་ཚགས་ཚུད་པོ་ཡོང་མ་ཡོང་ཟེར་མཁན་དེ་ས་གནས་འགོ་འཛིན་སོ་སོ་སོ་རག་ལས་ཀྱི་ཡོད་རེད་བ། ཕྱི་ཟླ་2་པའི་ཚེས་20་ཉིན་ནས་དབུ་འཛུགས་གནང་སྟེ་ཉིན་གྲངས་གསུམ་རིང་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ལས་གཞི་ཡར་རྒྱས་གཏོང་ཕྱོགས་ཀྱི་ཚོགས་ཆེན། སྦེལ་ཀོབ་བོད་མིའི་གཞིས་ཆགས་ཁུལ་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ནང་སྲིད་སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་གི་ཚོགས་ཁང་དུ་ཚོགས་ཡོད་པ་རེད། ཉིན་དང་པོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་ནས་གསུང་བཤད་གནང་ཡོད་པ་རེད། ནང་སྲིད་བཀའ་བློན་མཆོག་ནས་ང་ཚོའི་དམིགས་ཡུལ་གཙོ་བོ་ནི་བོད་དོན་འཐབ་རྩོད་བྱ་རྒྱུ་དེ་ཡིན་སྟབས་འཐབ་རྩོད་དེ་རྒྱུན་གནས་ཡོང་བར། གཞིས་ཆགས་ཁག་གི་ནང་ལ་མི་གང་མང་མང་གནས་ཐུབ་པ་ཞིག་བཟོ་དགོས་པའི་གལ་ཆེའི་རང་བཞིན་གསལ་སྟོན་གནང་བ་དང་སྦྲགས། དེ་འབྲེལ་གཞིས་ཆགས་ཁག་གི་དཔལ་འབྱོར་གནས་སྟངས་ཡར་རྒྱས་གཏོང་ཆེད་ཡུལ་སྐོར་སྤྲོ་འཆམ་པ་གང་མང་ཞིག་གཞིས་ཆགས་ནང་འགུག་ཐབས་ཀྱི་ལས་འཆར་ཁག་ཅིག་ངོ་སྤྲོད་གནང་སོང་། གང་ལྟར་དམིགས་ཡུལ་གཙོ་བོ་དེ་གཞིས་ཆགས་ནང་ལོགས་ལ་མི་གང་མང་མང་གནས་ཐུབ་ཡ་དང་། ཨ་ནི་གཞིས་ཆགས་དེ་ཚགས་ཚུད་པོ་བཟོས་པའི་ཐོག་ནས་ཨ་ནི་མ་འོངས་པ་བོད་པའི་གི་འཐབ་རྩོད་དེ་མུ་མཐུད་ནས་ང་ཚོས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེའི་གི་ད་རྒྱབ་རྟེན་བཟོ་འདྲ་པོ་ཅིག་སྒང་ལ་ཆགས་ཐུབ་ཡ་གི་གནས་བབ་ཅིག་ལྟ་དགོས་ཀྱི་རེད། རེད་བ། འོ་འདི་ཚོ་བྱས་ནས་བསམ་བློ་རྒྱ་ཆེ་ས་ནས་བཏང་ཐུབ་པ་ཡིན་ན་ཨ་ནི་སོ་སོ་ད་ལྟ་འདིའི་ནང་ལོགས་ལ་ད་ཨེ་ལི་མེན་ཊི་ཁ་ཤས་ག་རེ་ཡོང་གི་རེད་ཟེར་ན། ང་ཚོ་ཨི་ཀོ་ཊུ་རི་ཛམ་འདྲ་བོ། ད་ORTC་འདྲ་བོ་ཡིན་ན་ORTC་ད་ལྟ་ནས་བསམ་བློ་བཏང་བྱས་ཨེ་གི་རི་ཊུ་རི་ཛམ་འདྲ་བོ་བྱེད་ཡ་འདུག་རེད་བ། ང་ཚོ་ཊུ་རི་ཛམ་མར་ཕྱིན་པ་ཡིན་ན། གཞན་ཡང་གཞིས་ཆགས་ཀྱི་ས་ཞིང་བདག་གཅེས་བྱེད་ཕྱོགས་དང་ཁྲོམ་རའི་དགོས་མཁོ་ལ་གཞིགས་པའི་སྟོན་འབྲས་དང་ཤིང་འབྲས་འདེབས་ལས་བྱེད་ཕྱོགས། མ་འོངས་པར་ཚོགས་འདུ་དེ་མཉམ་འབྲེལ་དང་ལྷན་དུ་ཚོགས་ཐུབ་ན་དགེ་མཚན་ཡོད་པ་སོགས་ཀྱི་དགོངས་འཆར་མང་པོ་ཞིག་གསུངས་གནང་སོང་། གང་ལྟར་ང་ཚོའི་དེ་གཞིས་ཆགས་ནང་ལོགས་ལ་མི་མང་ང་གནས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ས་ཆ་དེ་གའི་དེ་སི་པེ་ཀུ་ལེ་ཤུན་གྱི་ཆེད་དུ། ཚོང་པ་ཁ་ཤས་ཀྱིས་དེ་བ་ཡོང་བྱས་ཁེ་བཟང་བཟོ་ཡ་གི་ཆེད་དུ་ཨ་ནི་ནང་ཤུགས་འདྲ་མི་འདྲ་དེ་འདྲ་བྱས་པ་ཡིན་ན་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། དེ་ང་ཚོ་གཞུང་མང་གཞིས་ཆགས་སྲ་བརྟན་གནས་ཡ་ལ་གནོད་ཀྱི་རེད། ག་རེ་ཟེར་ན་ས་ཆ་གོང་ཚང་མ་ཡར་འཕར་བྱས། ད་དེ་འདྲ་དེ་བ་སྐད་བཤད་དུས་ཙམ་པ་དེ་བ་ཅིག་དགོན་པའི་འཁྲིས་དེ་བ་ལ་ཡ་ཁོ་རོར་གཅིག་གཉིས་དེ་འདྲ་བཙོང་བ་རེད་ཟེར་ཡ་དེ་རེད་འདུག་བ། ཨེ་ཀ་གཅིག་གཉིས་ལ་ནང་ཤུགས་དེ་འདྲ་བྱས་པ་རེད་ཟེར་ཡ་དེ་ཚོ། དེ་དང་ཕྱོགས་མཚུངས་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ནས་ཀྱང་ཚོགས་འདུའི་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ད་བར་སོ་ནམ་གཞིས་ཆགས་ཁག་གི་ལས་དོན་ནང་ལྷག་པའི་དགེ་སྐྱོན་དང་མ་འོངས་པའི་ཁ་ཕྱོགས་དང་རེ་བ་སོགས་ཀྱི་ཐད་གསུང་བཤད་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་ཚོགས་ཆེན་དེའི་ནང་། སྦེང་ལོར་ལྷོ་སྤྱི་དང་སོ་ནམ་གཞིས་ཆགས་ཁག་12་ཀྱི་ས་གནས་འགོ་འཛིན་རྣམ་པ་དང་སོ་ནམ་སློབ་སྟོན་པ་རྣམ་པ་མཉམ་ཞུགས་གནང་ཡོད་པ་རེད། གོང་གསལ་སོ་ནམ་གཞིས་ཆགས་ཁག་12་ནི། དབུས་ཀྱི་གཞིས་ཆགས་ཁག་གསུམ་དང་ལ་དྭགས། ལྷོ་ཕྱོགས་གཞིས་ཆགས་ཁག་ལྔ། བྱང་ཤར་གྱི་གཞིས་ཆགས་ཁག་གསུམ་བཅས་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་གིས་སྲུང་འཛིན་ཚོགས་པའི་ཆབ་སྲིད་ལས་འགུལ་ཚོགས་ཆེན་གསུམ་པ་གི་ཐོག་ལ་ཁོང་རང་ཉིད་ཀྱི་སྲུང་འཛིན་རིང་ལུགས་ཀྱི་དགོངས་ཚུལ་གསལ་སྟོན་གནང་ཡོད་པ་མ་ཟད། ཁོང་དང་ཕྱི་རྒྱལ་གྱི་སྲིད་དོན་པ་ཁག་ཅིག་གིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་མཆོག་གི་ཆབ་སྲིད་དགོངས་གཞི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཡུ་རོབ་ལ་ཉེན་བརྡ་ཞིག་བཏང་ཡོད་པ་རེད། Well, look, obviously, ང་ཚོས་ཡུ་རོབ་དང་མཉམ་དུ་མཐུན་ཕྱོགས་ཀྱི་འབྲེལ་བ་གལ་ཆེན་དེ་དག་མུ་མཐུད་ནས་རྒྱུན་འཛིན་བྱེད་རྒྱུ་ཡིན། འོན་ཀྱང་ངའི་བསམ་ཚུལ་བྱས་པ་ཡིན་ན། མཐུན་ཕྱོགས་ཀྱི་འབྲེལ་བ་འདི་དག་གི་ནུས་ཤུགས་དེ་ནི་ང་ཚོས་རང་གི་སྤྱི་ཚོགས་དེ་དག་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་སྣེ་ཁྲིད་བྱེད་མིན་ལ་རག་ལས་ཀྱི་རེད། སྐུ་ཞབས་ཇེ་ཌི་ཝན་སི་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་མོ་རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། འདི་ལོའི་ཚོགས་ཆེན་འདིའི་ནང་ལ་དབྱིན་ཡུལ་དང་ཨར་ཇེན་ཊི་ན། ཕོ་ལན། ཧང་ག་རི་དང་ཨི་ཊ་ལི་བཅས་ནས་ཡུ་རོབ་ཀྱི་གཡས་ཕྱོགས་མཐའ་ལྷུང་ཅན་གྱི་ཆབ་སྲིད་འགོ་ཁྲིད་ཁག་ཅིག་ཕེབས་ཞུགས་གནང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཁག་གིས་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་འབྲེལ་བ་གལ་ཆེན་དེ་བཞིན་ད་ཆ་འགྱུར་ལྡོག་འགྲོ་བཞིན་པའི་མཐོང་ཚུལ་ཞིག་བྱུང་བཞིན་པ་རེད། I think you have to take what's ངའི་བསམ་ཚུལ་བྱས་ན་རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་ཀྱི་ནང་ལ་ད་ལྟ་འབྱུང་བཞིན་པའི་གནས་ཚུལ་འདི་ཚོ་ལ་ང་ཚོས་ནན་ཏན་གྱིས་ཤེས་རྟོགས་བྱེད་དགོས་ཀྱི་རེད། ང་ཚོས་ད་ལྟ་མཐོང་བཞིན་པ་འདི་ནི་ཡུ་རོབ་ཀྱི་ནང་དང་དེ་བཞིན་བྱང་མཚོ་ཨེཊ་ལན་ཊིག་དམག་དོན་མཐུན་ཕྱོགས་སྒྲིག་འཛུགས་ནེ་ཊོ་གི་ནང་ལ་ང་ཚོའི་སྔར་རྒྱུན་གྱི་མཐུན་ཕྱོགས་ཀྱི་འབྲེལ་བ་དེ་དག་ཨ་མི་རི་ཀ་དང་ལོགས་སུ་ཁ་བྲལ་འགྲོ་བཞིན་པ་རེད། ལོ་ངོ་80་ཙམ་སོང་བའི་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཁ་ཐོར་འགྲོ་བཞིན་པ་རེད། དེ་འདྲ་ཡིན་ཙང་འདི་ནི་ཨ་མི་རི་ཀ་བ་ཚོ་དང་ཡུ་རོབ་ཀྱི་ཆེད་དུ་བློ་འཚབ་སྐྱེ་གཞིའི་གནས་ཚུལ་ཞིག་རེད། འོན་ཀྱང་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གིས་སྲིད་འཛིན་ཏྲམ་འཛིན་སྐྱོང་ཁང་གི་ལྟ་ཚུལ་འདི་དག་ལ་མོས་མཐུན་བྱེད་ཀྱི་ཡོད་པ་རེད། President Trump དམག་འཁྲུག་མཚམས་འཇོག་བྱེད་དགོས་ཀྱི་རེད། སྲིད་འཛིན་ཏྲམ་བདེན་པ་རེད། ང་ཚོའི་སྲིད་བློན་གྱིས་གསུངས་ཟིན་པ་ལྟར་དམག་འཁྲུག་འདི་མཚམས་འཇོག་བྱེད་དགོས་ཀྱི་རེད། གང་ལགས་ཟེར་ན། དམག་འཁྲུག་འདིའི་ནང་ལ་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བཞིན་པ་རེད། རོ་མ་ནི་ཡའི་ནང་ལ་མཐའ་ལྷུང་གཡས་ཕྱོགས་ཚོགས་པ་ཞིག་གིས་འགོ་ཁྲིད་བྱེད་བཞིན་པ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཌའི་ཨ་ན་ཨེམ་ནོ་ཅི་ཡིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། ཁོང་རང་ཡང་སྲིད་འཛིན་ཌོ་ནལ་ཏྲམ་གྱི་ཚོགས་ཆེན་འདིའི་ནང་ལ་མགྲོན་འབོད་གནང་ཡོད་པ་རེད། ཁོང་གིས་སྲིད་འཛིན་ཏྲམ་གྱི་དགོངས་ཚུལ་དང་མཐུན་པའི་ལངས་ཕྱོགས་ཁག་ཅིག་གསལ་སྟོན་གནང་སྟེ། ཁོང་གིས་གསུངས་དོན་བྱས་པ་ཡིན་ན། ཁོང་རང་གི་ལངས་ཕྱོགས་འདི་དག་ལ་བརྟེན་ནས་རོ་མ་ནི་ཡའི་ནང་ལ་སྔ་ལོ་2024་སྲིད་འཛིན་འོས་བསྡུའི་ནང་ལ་ཁོང་འགྲན་ཞུགས་བྱེད་རྒྱུར་དམ་དྲག་བྱས་ཡོད་པ་རེད། Because I have གང་ལགས་ཟེར་ན། ངའི་ཡུ་རོབ་མནའ་འབྲེལ་ལ་ཁ་གཏད་ཀྱི་ལངས་ཕྱོགས་དང་། ནེ་ཊོ་དམག་དོན་སྒྲིག་འཛུགས་དང་ཁ་གཏད་ཀྱི་ལངས་ཕྱོགས། དེ་བཞིན་ངས་ཀོ་བིད་ནད་རིམས་སྔོན་འགོག་གི་སྨན་ཁབ་ལ་ངོ་རྒོལ་སོགས་ཀྱི་ལངས་ཕྱོགས་འདི་དག་ལ་བརྟེན་ནས། ངའི་བསམ་ཚུལ་དེ་དག་རྩ་ཁྲིམས་དང་ཕྱོགས་འགལ་ཡིན་ལུགས་བརྗོད་ནས། ང་འོས་འདེམས་བྱེད་མི་ཆོག་པའི་དམ་དྲག་བྱས་པ་རེད། Because of my statements of liberty. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་རྙིང་ལུགས་ཆབ་སྲིད་ཀྱི་ནང་ལ་ཆེས་མཐོའི་གནས་རིམ་འདིའི་ཐོག་ལ་སླེབས་པའི་རྒྱུ་རྐྱེན་གཙོ་བོ་དེ་ནི་ཨ་མི་རི་ཀའི་རྙིང་ལུགས་ཆབ་སྲིད་ལས་འགུལ་ལྷན་ཚོགས་འདི་ཉིད་ཡིན་པ་རེད། ཁོང་གིས་སྲིད་འཛིན་ལས་དུས་དང་པོའི་སྐབས་སུ་རྙིང་ལུགས་ཆབ་སྲིད་ལས་དོན་ལྷན་ཚོགས་ཀྱི་ལོ་རེའི་ཚོགས་ཆེན་དེའི་ཐོག་ལ་གསུང་བཤད་གནང་ཡོད་པ་དང་། འདི་ལོ་རེས་གཟའ་སྤེན་པའི་ཉིན་མོ་སྲིད་འཛིན་ཏྲམ་གྱིས་ཚོགས་ཆེན་གྱི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ནང་འདྲེན་བྱས་པའི་ངར་ལྕགས་དང་ཧ་ཡང་རིགས་ལ་སྒོ་ཁྲལ་25%་སྤར་རྒྱུའི་བཀོད་ཁྱབ་བཏང་གནང་བའི་ཤུགས་རྐྱེན་ཐད་ལ། ཨ་མི་རི་ཀའི་ནང་གི་ཁེ་ལས་ཆུང་གྲས་ཚོས་གདོང་ལེན་བྱ་རྒྱུ་ལ་གྲ་སྒྲིག་བྱེད་བཞིན་པའི་སྐོར། ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་རིང་ནི་ཁ་ལི་ཧྥོ་ནི་ཡ་ཡི་ཨོ་ཁི་ལན་གྲོང་ཁྱེར་གྱི་ཐེམ་སི་ཀོ་བྷི་རུ་ཝིང་བི་ཡར་བཟོ་གྲྭ་ཡི་བི་ཡར་ལྕགས་ཀྲིན་ནང་བླུགས་པའི་ཉིན་མོ་ཡིན་པ་རེད། ཟླ་བ་རྗེས་མ་ལ་བི་ཡར་ལྕགས་ཀྲིན་དེ་ཚོ་ཡི་རིན་གོང་མཐོ་རུ་འགྲོ་སྲིད་པ་རེད། ཉེ་ཆར་སྲིད་འཛིན་ཁྲོམ་ཕུ་ཡིས་ལྕགས་རིགས་དང་ཧ་ཡང་གི་རིགས་ལ་སྒོ་ཁྲལ་25%་སྤར་བའི་བཀོད་ཁྱབ་བཏང་ཡོད་པ་རེད། འདི་ནི་ཨ་རི་སླར་ཡང་ཕྱུག་པོ་བཟོ་བའི་འགོ་བཙུགས་པ་རེད། This is the beginning of making America rich again. ཁྲོམ་ཕུ་གཞུང་གིས་ཨ་རི་ཡི་བཟོ་སྐྲུན་ལས་རིགས་ཡར་རྒྱས་གཏང་རྒྱུ་ཡི་དམིགས་ཡུལ་གཙོ་བོ་འཛིན་གྱི་ཡོད་པ་དང་། ཨ་རིའི་ནང་བེད་སྤྱོད་བྱེད་བཞིན་པའི་ལྕགས་དང་ཧ་ཡང་གི་རིགས་1%་ཙམ་ནང་འདྲེན་བྱེད་ཀྱི་ཡོད་ཅིང་། དེའི་ནང་ནས་མང་ཆེ་བ་ཁ་ན་ཌ་དང་མེག་སི་ཀོ་ནས་ཡོང་གི་ཡོད་པ་རེད། ཡིན་ན་ཡང་ཨ་རིའི་ནང་ཁུལ་གྱི་ལྕགས་རིགས་དང་ཧ་ཡང་གི་ཐོན་སྐྱེད་འདང་ངེས་ཤིག་བཟོ་མ་ཐུབ་པའི་བར་དུ་རིན་གོང་མཐོ་རུ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་འདུག། We could see a renaissance, if you will. ང་ཚོ་ཁ་ལི་ཧྥོ་ནི་ཡ་དང་ཐ་ན་ཨ་རིའི་རྒྱལ་ཡོངས་སུ་ལྕགས་དང་ཧ་ཡང་གི་ལས་རིགས་བསྐྱར་གསོ་བྱས་ཏེ་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཡིན་ན་ཡང་ཤུགས་རྐྱེན་ངན་པ་དེ་དག་ལས་རིགས་གཞན་གྱི་སྒང་ལ་ལྷུང་སྲིད་པ་རེད། ཁོང་གིས་དེས་ལས་རིགས་གཞན་ཁག་མང་པོ་ཞིག་ལ་འགྲོ་གྲོན་མཐོ་རུ་འགྲོ་སྲིད་པ་རེད་ཅེས་བརྗོད་འདུག། ལྕགས་དང་ཧ་ཡང་ནི་ག་ས་ག་ལ་བེད་སྤྱོད་གཏོང་གི་ཡོད་པ་རེད། དཔེར་ན་ཁང་པ་དང་བཟོ་གྲྭ་མོ་ཊ་སོགས་མང་པོ་ལ་བེད་སྤྱོད་གཏོང་གི་ཡོད་ཙང་ང་ཚོ་ཉིན་རེའི་འཚོ་བའི་ཅ་ཆས་ནང་ལ་མེད་ཐབས་མེད་པ་ཞིག་རེད། We need it in our everyday lives. ཐེམ་སི་ཀོ་བྷི་རུ་ཝིང་བི་ཡར་བཟོ་གྲྭ་ལ་ལས་ཀ་གཙོ་བོ་དེ་བི་ཡར་བཟོ་རྒྱུ་དང་སྐྱེལ་འདྲེན་བྱ་རྒྱུ་དེ་རེད། འདས་པའི་ལོ་ངོ་10་ཡི་རིང་ལ་གཙོ་བོ་ཤེལ་དམ་ནང་ལ་བླུག་གི་ཡོད་ཀྱང་། ཉེ་ལམ་བི་ཡར་ལྕགས་ཀྲིན་ནང་བླུག་གི་ཡོད་པར་བརྟེན། སྒོ་ཁྲལ་གྱི་ཤུགས་རྐྱེན་སླེབས་རྒྱུ་ཡི་ཉེན་ཁ་དེ་བས་ཆེན་པོ་ཡོད་པ་རེད། You know, like, for a lot of small ང་ཚོ་བི་ཡར་བཟོ་གྲྭ་ཆུང་ཆུང་མང་པོ་ཞིག་ལ་སྒོ་ཁྲལ་གྱི་དཀའ་ངལ་གྱི་རྐྱེན་པས། སྒོ་རྒྱག་མ་རྒྱག་པའི་གདམ་ཁ་གཏོང་བའི་མཚམས་སུ་སླེབས་ཡོད་པ་རེད། དེ་ནི་ང་ཚོ་མཐོང་འདོད་པའི་དོན་དག་ཅིག་མ་རེད། We're stoked on བི་ཡར་བཟོ་གྲྭ་ཆུང་ཆུང་དེ་ཚོ་ནི་འཛམ་གླིང་ཚོང་དོན་མ་ལག་གི་ཆ་ཤས་ཤིག་ཡིན་ཞིང་། དཔེར་ན་ཁོང་ཚོ་ཡི་ཆང་རྒྱུ་ཁ་ན་ཌ་ནས་ཡོང་གི་ཡོད་པ་རེད། དེ་བས་མ་འོངས་པ་ལ་ཚོང་དོན་དམག་འཁྲུག་ཆེན་པོ་ཞིག་འབྱུང་སྲིད་པ་དང་། དེའི་ཐད་ལ་འགོ་ཁྲིད་ཚོ་ལ་སེམས་ཁྲལ་ཡོང་བཞིན་པ་རེད། These things scare us. གནས་སྟངས་དེ་ཚོ་ཡིས་ང་ཚོ་ལ་དངངས་སྐྲག་སྐྱེ་འཇུག་གི་འདུག། ང་ཚོ་ལ་འགོག་རྐྱེན་ཆེན་པོ་འཕྲད་སྲིད་པ་རེད། གལ་ཏེ་ཚོང་འཁོར་རྒྱུན་ཐག་དེ་གློ་བུར་ཐོལ་རྒྱག་ལ་ཆད་པ་ཡིན་ན། རིན་གོང་མཐོ་རུ་འགྲོ་རྒྱུ་ཉག་གཅིག་ཡིན་ཙང་ཉེན་ཁ་དེ་བས་ཆེན་པོ་རེད། Even bigger threat. ཨ་རི་ཡིས་ནང་འདྲེན་བྱས་པའི་ལྕགས་རིགས་དང་ཧ་ཡང་གི་ཐོག་ལ་སྒོ་ཁྲལ་གསར་པ་དེ་སྤྱི་ཟླ་3་པའི་ཚེས་12་ཉིན་ལ་དངོས་སུ་ལག་བསྟར་གཏང་རྒྱུ་ཡིན་པ་རེད། གོང་ཞུས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཁེན་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། སོག་པོ་ཚོས་རྒྱལ་ས་ཨུ་ལན་པ་ཐོ་ཡི་ཉེ་འཁྲིས་སུ་བདུན་ཕྲག་གཅིག་རིང་ལ་དགུན་དུས་ཀྱི་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ངོ་སྤྲོད་ཞུ་གནང་གི་རེད། བདུན་ཕྲག་གཅིག་གི་སོག་པོའི་དུས་ཆེན་དེ་ནི། ཡུལ་དེའི་དཔོན་རིགས་ཚོས་གྲང་ངར་ཤིན་ཏུ་ཆེ་བའི་ནམ་དུས་འདིར་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་མགོན་འབོད་བྱ་རྒྱུར་ཆེད་དུ་དམིགས་ཏེ་གོ་སྒྲིག་བྱས་ཡོད་པ་དང་། ནམ་དུས་འདིར་རྒྱལ་ས་ཨུ་ལན་བཱ་ཏོར་དང་དེའི་ཉེ་འཁོར་གྱི་གྲང་ངར་དེ་ཀླད་ཀོར་འོག་གི་སེལ་སིས་40་ཙམ་ལ་སླེབས་ཀྱི་ཡོད་འདུག་འདས་པའི་བདུན་ཕྲག་དེར་གནམ་གཤིས་གྲང་མོ་དེ་ཙམ་བྱུང་མེད་མོད། ཡིན་ན་ཡང་ཤིན་ཏུ་གྲང་བའི་རླུང་བརྒྱབ་པ་དང་གུར་གྱི་ཕྱི་ལོགས་སུ་འཁྱག་པ་བརྒྱབ་པ་སོགས་བྱས་ཡོད་འདུག་རྒྱལ་ས་ཨུ་ལན་བཱ་ཏོར་གྱི་གྲོང་མི་བུད་མེད་དར་ཁིན་ཨལ་ཏེག་ཚེ་ཚེར་གྱིས་གསར་འགོད་པ་ཚོར་སྐད་ཆ་ཤོད་པའི་སྐབས་ལ། འདི་ལོའི་དུས་ཆེན་འདིའི་སྐབས་ལ་ངས་ལོ་སྔོན་མ་དང་མི་འདྲ་བའི་གནས་ཚུལ་གསར་པ་གང་ཡང་མཐོང་མ་བྱུང་སྟེ། ཡིན་ན་ཡང་ང་ཚོས་སོ་སོའི་རིག་གཞུང་ཤེས་རིག་ཉམས་མེད་རྒྱུན་འཛིན་བྱ་རྒྱུར་འདི་འདྲའི་དུས་ཆེན་གོ་སྒྲིག་བྱས་པ་ཡག་པོ་རེད་བསམ་གྱི་འདུག་གཞུང་གིས་ང་ཚོ་སོག་ཡུལ་རིག་གཞུང་ཤེས་རིག་གི་ཐོག་ལ་ཕྱུག་པོ་ཡོད་པ་གསལ་སྟོན་བྱ་རྒྱུར་དུས་ཆེན་འདི་འདྲ་གོ་སྒྲིག་བྱ་རྒྱུར་ངས་དགའ་བསུ་ཞུ་གི་ཡོད་ཅེས་ཤོད་ཀྱི་འདུག་ཕྱི་ལོགས་ནས་ཡོང་མཁན་ལྟ་སྐོར་བ་ཚོ་གྲང་ངར་ཤིན་ཏུ་ཆེ་བའི་རླུང་འཚུབ་དེ་ཚོ་ལས་སྲུང་སྐྱོབ་བྱ་རྒྱུར་ཁོང་ཚོ་མཛེས་སྡུག་རྣམ་པར་བཀྲ་བའི་གུར་གྱི་ནང་ལ་སྡོད་དུ་འཇུག་གི་ཡོད་པ་དང་། གུར་གྱི་ཕྱི་ལོགས་ཀྱི་ཐང་ཆེན་གྱི་ཐོག་ལ་རྔ་མོང་དང་ཤ་བ་སོགས་མཐོང་རྒྱུ་ཡོད་པའི་ཐོག་ཕྲུ་གུ་ན་གཞོན་ཚོ་ཕྱི་རོལ་གྱི་འཁྱག་པའི་ཐོག་ལ་འཁྱག་ཤུར་བརྒྱབ་པ་སོགས་བྱས་ཏེ་དགའ་སྟོན་གྱི་དཔལ་ལ་སྤྱོད་པ་དང་། མདའ་མཁན་ཚོས་མདའ་རྩེད་བྱེད་པ་དང་། ཅ་ལག་གི་ཁྱི་ར་བ་ཚོས་ཅ་ལག་བློས་གཏོང་བྱེད་པ་སོགས་རྩེད་རིགས་འདྲ་མིན་སྣ་ཚོགས་ཀྱི་འགྲེམས་སྟོན་བྱས་ཡོད་འདུག་ཨལ་ཏན་ཚེ་ཚེ་གིས་ངའི་ཁྱོ་ག་ལ་མི་རྒན་པའི་རྩེད་མོའི་འགྲན་བསྡུར་གྱི་ནང་ལ་ཨང་དང་པོའི་ལེགས་སྐྱེས་བྱ་དགའ་གསེར་གྱི་རྟགས་མ་རག་འདུག་པས་ང་ལ་དགའ་ཚོར་ཆེན་པོ་བྱུང་བཤད་བཞག་འཛམ་གླིང་དངུལ་ཁང་ཆེན་མོས་བཤད་པ་ལྟར་བྱས་པ་ཡིན་ན་སོག་ཡུལ་ལ་མི་འབོར་ས་ཡ་3་དང་འབུམ་4་ཡོད་པ་ནས་བཞི་ཆ་གཅིག་གིས་ཞིང་འབྲོག་གི་འཚོ་བ་སྐྱེལ་གྱི་ཡོད་པ་དང་། འདས་པའི་ལོ་བཅུ་ཕྲག་གཉིས་ཀྱི་ནང་འབྲོག་པ་ཁྲི་ཕྲག་མང་པོ་འབྲོག་ལས་བཞག་སྟེ་རྒྱལ་ས་ཨུ་ལན་བཱ་ཏོར་ལ་གནས་སྤོ་བྱས་ཡོད་པ་དང་། འབྲོག་པ་ཚོས་གུར་གྱི་ནང་རོལ་གཞས་འདྲ་མིན་གཏོང་གི་ཡོད་པ་ཕྱི་ལོགས་ནས་གོ་ཐོས་བྱས་ཡོད་པ་དང་། ཡུལ་དེའི་ནུབ་ཕྱོགས་ཀྱི་མངའ་སྡེ་བྷ་ཡན་ཨོལ་ཇི་ནས་ཡིན་པའི་ཁ་སག་གྲངས་ཉུང་མི་རིགས་ཚོས་འོ་ཇ་འཐུང་སྟེ་སྡོད་མཁན་འགྲུལ་པ་ཚོའི་མདུན་སར་ཡོང་སྟེ་སོ་སོའི་ཐུན་མོང་མ་ཡིན་པའི་ཁ་སག་མི་རིགས་ཀྱི་རོལ་དབྱངས་དང་གླུ་གཞས་ཀྱི་འཁྲབ་སྟོན་བྱས་ཡོད་འདུག་རིང་མིན་ཕྱི་ཟླ་3་པའི་ཚེས་1་གི་ཉིན་སོག་པོའི་ལོ་གསར་ཡོང་གི་ཡོད་པས་སོག་པོ་ཚོས་ད་ལྟ་ནས་ཆས་གོས་གསར་པ་བཟོ་རྒྱུ་དང་། ལུག་ཤ་ཉོ་རྒྱུ་སོགས་ཀྱི་གྲ་སྒྲིག་བྱེད་འགོ་བཙུགས་ཡོད་པ་དང་། ཞིང་འབྲོག་གི་དཔལ་འབྱོར་རིག་པ་བ་སྐུ་ཞབས་བྱམས་པ་སུ་རི་ཡིས། རང་ཉིད་ཀྱི་བུ་མོ་གཉིས་ལ་སོག་པོའི་རིག་གཞུང་ཤེས་རིག་ཇི་ཡིན་ལྟ་རུ་བཅུག་སྟེ་ངོ་སྤྲོད་བྱ་རྒྱུར་ཁོང་ཚོ་གཉིས་ད་རེས་ཀྱི་དུས་ཆེན་གྱི་སར་ཁྲིད་ཡོད་པ་དང་། ཁོང་ཚོའི་སྐོར་ལ་སྐུ་ཞབས་བྱམས་པ་སུ་རི་ལགས་ཀྱིས་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། ངའི་བུ་མོ་གཉིས་རྒྱལ་ས་ཨུ་ལན་བཱ་ཏུར་དུ་སྐྱེས་ཏེ་འཚར་ལོངས་བྱུང་ཡོད་རུང་ཡིན་ན་ཡང་། སོག་པོའི་འབྲོག་ལས་སོགས་ཐུན་མོང་མ་ཡིན་པའི་རིག་གཞུང་ཤེས་རིག་ངོ་མ་རྒྱུས་མངའ་མེད་པས། ངས་ད་རེས་ཁོང་ཚོ་གཉིས་འདིར་ཁྲིད་ཐུབ་པ་དེར་ངོས་ལ་དགའ་ཚོར་ཆེན་པོ་ཡོང་གི་འདུག་ཅེས་གསུངས་བཞག་མཚམས་འདི་ནས་དེ་རིང་གི་